དེ་ནས་བལ་ཡུལ་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཉེ་ཆར་དུ་བལ་ཡུལ་གཞུང་གསར་པ་ཡར་སླེབས་པའི་དེ་མ་ཐག་ཏུ་བལ་ཡུལ་གྱི་སྲིད་བློན་ཟུར་པ་ཀེ་པི་ཤར་མ་ཨོ་ལི་དང་བལ་ཡུལ་གྱི་ནང་སྲིད་བློན་ཆེན་ཟུར་པ་ར་མེཤ་ལེ་ཁ་གཉིས་ཨ་ནི་དེ་མ་ཐག་ཏུ་འཛིན་བཟུང་བྱས་པའི་གནས་ཚུལ་བྱུང་བ་རེད་པ། ད་དེའི་སྐབས་སུ་བལ་ཡུལ་གྱི་ཁྲིམས་ཁང་ནས་ཁོ་རང་ཚོ་ཉི་མ་5་གི་རིང་བཀག་ཉར་བྱས་ཆོག་ཡ་གི་འདུག་ས་ཆོག་མཆན་སྤྲད་ཡོད་པ་དང་། ནས་ཁ་སང་འདུག་ས་བལ་ཡུལ་གྱི་ནང་སྲིད་བཀའ་བློན་ཟུར་པ་ཡ་ནི་ད་ཁ་སང་ལས་འགུལ་སྤེལ་བའི་སྐབས་སུ་ནི་ཁོ་རང་གིས་ད་ལྟ་མི་བསད་པ་མི་བཀྲོངས་པ་ད་དེ་ཚོའི་གནད་དོན་དེ་ཐོག་ལ་ཞིབ་འཇུག་བྱས་པའི་སྐབས་སུ་ཁོ་རང་གིས་མི་མང་གི་འདུ་འཛོམས་བཀག་ཡ་དེ་ངའི་ལས་འགན་མ་རེད་ཟེར་བ། ཨ་ནི་ངའི་གི་ངོས་ནས་ད་དམིགས་བསལ་གྱི་ད་བཀའ་བཏང་བྱས་མེ་མདའ་བརྒྱབ་ལབ་ནས་དེ་ངས་རྩ་བ་ཉིད་ནས་ཤེས་མེད་ལབ་བྱས་ངོས་ལེན་བྱེད་ཀྱི་མེད་པའི་གནས་ཚུལ་གཅིག་དང་། ཨ་ནི་བལ་ཡུལ་གྱི་སྲིད་བློན་ཟུར་པ་ཀེ་པི་ཤར་མ་ཨོ་ལི་ཡིན་ན་ད་ཁོ་རང་འདུག་ས་བཙོན་ཁང་ནང་ལ་བསྡད་མ་དགོས་པའི་ཆེད་དུ་ཨ་ནི་ཁོ་རང་ད་ལྟའི་མཁལ་མ་ནང་རྡོ་བསགས་ཡོད་ལབ་བྱས་གང་ལྟར་སྨན་ཁང་ལ་བསྐྱལ་བྱས་སྨན་ཁང་ལ་བསྡད་བྱས་སྨན་ཁང་གི་དྲ་ཐོག་ནས་བརྒྱུད་བྱས་འདུག་ཁྲིམས་གཏུག་བྱས་བྱས་གང་ལྟར་ཁོ་རང་གིས་ནི་ངོས་ལེན་བྱེད་ཀྱི་མེད་པའི་གནས་ཚུལ་བྱས་ཏེ་དེ་བྱས། ད་ལྟའི་ཆ་ནས་ཁོ་རང་གཉིས་ཀྱི་ད་ཉི་མ་5་གི་དུས་ཚོད་དེ་ཚང་ལ་ཉེ་བ་ཡིན་ཙང་ད་དུང་འགོ་ནས་ཡང་བསྐྱར་ཉི་མ་2་འཕར་མ་བཞག་ཆོག་ཡས་ཀྱི་ཆོག་མཆན་སྤྲད་ཡོད་པའི་གནས་ཚུལ་བཅས་རེད་དེ་བཤད། ད་དེ་ནི་བལ་ཡུལ་གྱི་གཞུང་གསར་པ་གི་གྲོས་ཚོགས་འཚོགས་ཡས་ཀྱི་ད་ལས་གཞི་དེ་འགོ་བཙུགས་པ་རེད། ད་ད་ལྟའི་བལ་ཡུལ་གྱི་གྲོས་ཚོགས་ཚོགས་གཙོ་དེ་ད་Rashtriya Swatantra Party གིས་ནི་ཐག་གཅོད་བྱས་པ་ཡ་ཁོ་རང་ཚོ་གི་ཚོགས་གཙོ་གཞོན་པ། ཨ་ནི་DP Aryal ལབ་སོ་ནི་ཁོ་རང་བསྐོ་བཞག་བྱས་ཀྱི་རྩིས་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་དེ་བྱས། ད་གང་ལྟར་ཁོ་རང་ཡིན་ན་ད་ལྟའི་གྲོས་ཚོགས་ཀྱི་ཚོགས་གཙོ་ལ་ད་འགྲོ་ཡས་ཀྱི་100%གི་ད་ཁ་ལོ་རེ་བ་ཡོད་བསྡད་པ་གང་ཡིན་ཟེར་ན་ཁོ་རང་ཚོ་ད་མང་མོས་ཆེན་པོ་ཡོད་པ་ཡིན་ཙང་ནི་གྲོས་ཚོགས་ཚོགས་གཙོ་འོས་བསྡུ་བྱེད་དགོས་ཡོད་རེད་དེ། དེ་འོས་བསྡུ་བྱས་པའི་སྐབས་སུ་ད་ལྟའི་གཞུང་འཛིན་པ་གི་ངོས་ནས་ད་ཁོ་རང་བླུགས་ནས་ཁྲིད་ཐུབ་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་བཤད། ནི་བལ་ཡུལ་གྱི་ད་ལྟའི་ད་ཚོགས་པ་ཆེ་ཤོས་ད་ལྟའི་ཆ་ནས་RSP གི་ཚོགས་གཙོ་གིས་གྲོས་ཚོགས་ནང་ལོགས་ཡ་གཏམ་བཤད་བྱས་པའི་སྐབས་སུ་ད་ད་ལྟ་བར་དུ་གཞུང་གི་ལས་བྱེད་མང་པོ་ཅིག་རྩ་བའི་སློབ་སྦྱོང་དང་ནི་ཡིག་ཚད་དང་ད་དེ་འདྲ་དྲང་བདེན་གྱི་བརྒྱུད་ནས་སླེབས་དགོས་ཀྱི་ཡོད་པ་རེད། དེ་ནི་ཆབ་སྲིད་ཚོགས་པ་སོ་སོ་གཞུང་སླེབས་པའི་སྐབས་སུ་ཨ་ནི་སོ་སོའི་གི་ད་ཁ་ལོ་དྲང་པོ་མ་བྱས་པའི་ཐོག་ནས་ལབ་དགོས་རེད་པས། འོ་ན་ཅིག་ངན་པ་ལངས་བསྡད་བྱས་ཀྱང་སོ་སོའི་མི་རྐྱང་རྐྱང་ཡ་ཨ་ནི་འདུག་སེ་གོ་གནས་སྒང་ནས་བཞག་ཡོད་རེད་ཟེར་བ། ད་དེའི་གོ་གནས་སྒང་བཞག་ཚར་བ་དེ་ཆ་ཚང་ཕུད་ཡ་ཡོད་མ་རེད་པ། བྱས་ཙང་གི་ད་རང་ཉིད་སོ་སོ་ནས་སོ་སོའི་གོ་གནས་དེ་དང་སོ་སོ་གི་ལས་ཀ་དེ་ཐོབ་ཐུབ་ཀྱི་ཡོད་མེད། སོ་སོ་དེ་འཇོན་གྱི་ཡོད་མེད། འདི་ཤེས་པའི་ཐོག་ནས་ནི་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་རོགས་གྱིས་ཟེར་ནས་བཀའ་མོལ་གནང་ཡོད་པའི་གནས་ཚུལ་གཅིག་དང་། ཨ་ནི་ད་ལྟའི་ད་བལ་ཡུལ་གྱི་གྲོས་ཚོགས་ཡིན་ན་རེད། ད་ལྟའི་ཁ་གཏད་པ་ནི་ཉུང་ཉུང་ཆགས་བསྡད་ཡོད་དེ་ནི་ང་ཚོའི་ཁ་གཏད་པ་རྩ་ཆེན་པོ་བརྩི་གི་ཡོད་ཟེར་བ། ཁ་གཏད་པ་ཁྱེད་རང་ཚོ་གི་ཆུ་ཚོད་24ཡ་ང་ཚོའི་གི་སྐྱོན་བལྟས་བྱས་ནི་ང་ཚོ་ལ་འདུག་སེ་བཟོ་བཅོས་དང་སྐྱོན་བརྗོད་བྱེད་རོགས་བྱེད་ཟེར་བ། གང་ལྟར་དམངས་གཙོའི་ནང་ལོགས་ཡ། གཞུང་འཛིན་པ་དང་ཁ་གཏད་པ་གཉིས་ཀ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་ཏེ་གལ་ཆེན་པོ་རེད། གཞུང་འཛིན་པས་འགན་ན་ཐག་གཅོད་བྱས་སྣེ་ཁྲིད་བྱས་ལས་ཀ་བྱས་ཏེ་རེད་དེ་ནི་ཁ་གཏད་ཚོགས་པ་ཡིན་ན་དེ་ལ་སྐྱོན་བརྗོད་དང་ཡོ་བསྲང་བྱས་པའི་ཐོག་ནས་དམངས་གཙོ་དེ་ནི་ད་ཚད་དང་ལྡན་པ་ཅིག་འགྲོ་ཐུབ་ཀྱི་ཡོད་རེད་ཟེར་ནི་ཁྱེད་རང་ཚོ་གི་བསམ་ཚུལ་ག་རེ་བཏོན་པ་དེ་ང་ཚོས་གི་ཅིག་སྣང་མེད་དང་ནི་ཅིག་ཡ་མེད་བཏང་ཡ་རེད། ནི་ངན་ཕྱོགས་ལ་ལྟ་ཡ་དེ་འདྲ་རྩ་ནས་མེད་ཟེར་བ། གང་ལྟར་སུས་ཀྱི་བསམ་ཚུལ་ག་རེ་བཏོན་པ་ཡིན་ན་ཁོ་རང་ཚོ་ལ་སྐྱོན་བརྗོད་དང་ལམ་སྟོན་དང་ག་རེ་བྱས་པ་ཡིན་ན་ཚང་མ་གཅིག་མཚུངས་ཀྱི་ནི་འདུག་སེ་ད་ག་ལོ་བརྩི་འཇོག་བྱེད་ཀྱི་ཡིན་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་བལ་ཡུལ་གྱི་ཆབ་སྲིད་ཚོགས་པ་གསར་པ་ད་ལྟའི་ཧར་ཁ་སམ་པང་གི་རུ་ཁག་ཨ་ནི་ད་ལྟའི་Shyam Sanskriti Party ད་གང་ལྟར་བལ་ཡུལ་གྱི་ནི་མ་ཏོ་ལི་དང་ཁོ་རང་ཚོའི་རུ་ཁག་གི་ཚོགས་གཙོ་ཧར་ཁ་སམ་པང་གིས་ནི་གྲོས་ཚོགས་གཏམ་བཤད་ནང་ལོགས་ཡ་ནི་མི་གཅིག་ལ་སྐར་མ་7 7ཡོད་པ་འདྲ། ཚོགས་པ་རེ་གི་ཚོགས་གཙོ་ཡ། ཁོ་རང་གིས་ཁོ་རང་ལ་སྐར་མ་7གྱིས་འགྲིག་གི་མི་འདུག་ཟེར། ཆུ་ཚོད་1དང་སྐར་མ་7ཡོད་ན་པ་ནས་ཁོ་ད་རྒྱལ་ཁབ་ཀྱི་དཀའ་ངལ་མང་པོ་བཤད་ཡོད་ཟེར་ནས་བཀའ་མོལ་གནང་ཡོད་པའི་གནས་ཚུལ་གཅིག་དང་། ཨ་ནི་མཐའ་མའི་བཀའ་མོལ་ཛ་དྲག་ཅིག་ཡ་ཁོ་རང་གིས་ད་ལྟའི་བལ་ཡུལ་ནང་ལོགས་ཡ་MCC གི་ལས་འཆར་དེ་ཕྱིར་འཐེན་བྱེད་དགོས་ཀྱི་ཡོད་ཟེར་ནས་གང་ལྟར་ཕྱིར་འཐེན་བྱས་ཀྱི་ཐོག་ལ་ནི་ལས་གཞི་སྤེལ་དགོས་འདུག་གང་ཡིན་ཟེར་ན་དེ་མ་འཐེན་པ་ཡིན་ན་བལ་ཡུལ་ནང་ལོགས་ཡ་ཕྱི་ལོགས་ཀྱི་ད་དམག་དོན་སླེབས་ཡ་རེད། ད་ནང་བཞིན་བལ་ཡུལ་གྱི་རྒྱལ་ཁབ་ཅིག་གི་སོ་སོའི་གི་རང་དབང་གི་བདག་དབང་ཤོར་ཡ་རེད། ཨ་ནི་ཅིག་བལ་ཡུལ་འདི་ད་ད་ལྟའི་འཛམ་གླིང་གི་ད་རྒྱལ་ཁབ་ཆེ་ཤོས་གཉིས་ཀྱི་དཀྱིལ་མ་ལ་བསྡད་ཡོད་པ་ཡིན་ཙང་ཁོ་རང་གཉིས་ཀྱི་ཕྱོགས་སུ་གང་ཅིག་ལ་ནི་ཅིག་རྒྱབ་སྐྱོར་གྱི་ལབ་དགོས་རེད་པས། ཕྱོགས་གཅིག་ལ་ལྷིང་ནས་ལས་ཀ་བྱེད་ཀྱི་མེད་ལབ་ཡ་དེ་སྐད་ཆ་དེ་ཡིན་ན་ གསལ་པོ་ཆགས་ཀྱི་མི་འདུག་ལབ་བྱས། ད་གང་ལྟར་ཁོ་རང་གིས་MCC་འཐེན་དགོས་ཀྱི་ཡོད་ཟེར་ནས་བཀའ་མོལ་གནང་ཡོད་པ་འདྲ། MCC་འདི་ཡིན་ན་ད་ལྟ་Millennium Challenge Corporation་ལབ་ནས་ཨ་རི་གི་སྲིད་ཇུས་ཀྱི་ལག་བསྟར་ཅིག་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་ད་ད་ལྟའི་ཨ་རི་གི་ལས་གཞི་འདི་ད་ལོ་ཁ་ཤས་སྔོན་ནས་དེ་ནང་ལ་འགྲོ་ཐུབ་བྱས། ད་གང་ལྟར་ད་ལྟ་ལས་ཀ་དེ་འགྲོ་བསྡད་ཀྱི་ཡོད་པ་རེད། ད་དེ་ཕྱིར་འཐེན་བྱེད་ཡག་གི་ཐོག་ལ་གྲོས་ཚོགས་ནང་གླེང་གི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ནས་ཨ་རི་གིས་ཁ་སང་སྔོན་མ་ཡིན་ན་བལ་ཡུལ་འདི་ད་ཡུལ་སྐོར་སྤྲོ་འཆམ་པ་འགྲོ་ས་གི་ད་ཛ་དྲག་ཆེ་ཤོས་གསུམ་པའི་སྒང་ལ་བཞག་ཡོད་པ། ད་ད་ལྟའི་ཆ་ནས་མར་གོ་གནས་གཅིག་བཀྱག་བྱས་ནས་གཉིས་པའི་སྒང་ལ་བཞག་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ཁ་སང་སྔོན་མ་བལ་ཡུལ་ལ་ཟིང་འཁྲུག་ལངས་བྱས། ད་གང་ལྟར་ཨ་རི་གི་ཡུལ་སྐོར་སྤྲོ་འཆམ་པའི་བདེ་འཇགས་ལ་ཉེན་ཁ་ཆེན་པོ་ཡོད་པ་བཞག་ཡོད་པ། ད་ད་ལྟའི་ཆ་ནས་གཞུང་གསར་པ་སླེབས། ནས་གཞུང་ཡིན་ན་གཞུང་ད་མང་མོས་ཀྱི་གཞུང་ཆེན་པོ་སླེབས་ཡོད་པ་ཙང་བདེ་འཇགས་དེ་ལས་ཡག་གི་སྒང་ལ་ཡར་གོ་གནས་སྐྱེས་ཡོད་པའི་གནས་ཚུལ་དེ་འདྲའི་ཡོད་པ་རེད། དེ་ནས་ད་བལ་ཡུལ་གྱི་དེ་སྔོན་གྱི་གཞུང་འཛིན་པ་MLA་རེད་བ། ད་གང་ལྟར་དམར་ཤོག་ཚོགས་པའི་KP་ཨོ་ལི་ཤར་མ་གི་རུ་ཁག་གི་ད་ལྟའི་གཏམ་བཤད་པ་ནས་ཁོ་རང་བ་དུར་ཐ་པ་ལབ་འདུག་རམ་བ་དུར་ཐ་པ་ནས་ཁོ་རང་གི་བཀའ་མོལ་ནང་ལོགས་ཡ་ད་ལྟའི་MLA་གཞུང་ཧ་ཅང་གི་ད་ཚད་མཐོ་པོ་གི་ཕམ་ཉེས་བྱུང་བ་རྒྱལ་ཁ་ཤོར་བ། དེ་གི་རྒྱབ་ལྗོངས་གཙོ་བོ་དེ་ནི་ད་ག་འདྲ་དེང་སང་གི་སྤྱི་ཚོགས་དྲ་རྒྱ་AI་རེད། ད་ནང་བཞིན་བལ་ཡུལ་གྱི་དམག་མི་རེད། བལ་ཡུལ་གྱི་སྲི་ཞུ་བ་རེད། ད་ནང་བཞིན་བལ་ཡུལ་གྱི་ཁ་ལོ་སྤྱི་ཚོགས་དྲ་རྒྱ་ལབ་དགོས་རེད། ད་འདི་ཚོ་གི་རྐྱེན་མང་པོ་ཅིག་གི་ཐོག་ནས་ཁོ་རང་ཚོ་འོས་དེ་ཤོར་ཡོད་པ། ད་ནང་བཞིན་ཨ་རི་གི་ད་ལྟའི་རོགས་སྐྱོབ་ཚོགས་པ་Babbar Foundation་ལབ་ཆོག་དེ་ཚོ་ཚང་མས་ཀྱི་ཐེ་བྱུས་མང་པོ་བྱས་པ་རེད་ཟེར་བྱས་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་གང་ལྟར་ད་ལྟའི་བལ་ཡུལ་གྱི་ད་གྲོས་ཚོགས་གསར་པ་དུ་སླེབས་བྱས། ད་དངོས་སུ་གྲོས་ཚོགས་ཀྱི་ཚོགས་འདུ་གྲོས་ཚོགས་གོང་འོག་གཉིས་ཀ་གི་ཚོགས་འདུ་ཚོགས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག